བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རིགས་ལམ་སློབ་གཉེར་ཁང་གི་ཕར་ཕྱིན་དང་དབུ་མ་རབ་འབྱམས་པ། དེ་བཞིན་རིས་མེད་དགེ་བཤེས་སློབ་སྟོན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། བོད་གངས་ཅན་གྱི་ལྗོངས་ལ་ཡ་དེ་སྔ་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་རུ་ཏོག་ཏོག་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་ས་སྐྱ་ཡིན། ང་ཚོ་དགེ་ལུགས་ཡིན་ཟེར། དེ་གི་དེ་གཞུང་ལྟ་ཡ་དེ་ཏོག་ཙམ་མ་འདང་བའི་རྟགས་རེད། སྔོན་གྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་དེ་གི་དེ་མཐོང་པ་ཡིན་ན། ཨེ་ནི་ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་ཡིན། ང་ཚོ་དགེ་ལུགས་ཡིན་ཟེར་ནས་ཞིབ་ཞིབ་བཤད་ཡ་མེད་བསྡད་པའི་བཟོ་ཅིག་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་དོན་དག་བྱེ་བྲག་པ་དེ་འདྲ་ཅིག་ལ་དཔེ་རྩལ་འདོན་བྱས་ནས་གསུངས་བཞག་པ་ཡང་ཁོ་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ངའི་ངོས་ནས་ཆ་བཞག་ནས་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་འདི་གི་འདི་ངས་ཞར་དང་ཞོར་ལ་བལྟས། ཨེ་ནི་གཙོ་ཆེ་ཤོས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། ཨེ་ནི་རྒྱ་གར་མཁས་པའི་གཞུང་འདི་ཡི་འདི་རྩ་བ་ལ་བཞག་ནས་འདུག་སེ་འགྲོ་གི་ཡོད། རྒྱ་ནག་གུང་ཁྲན་གྱིས་བོད་དབང་བསྒྱུར་བྱས་ནས་བོད་གངས་ཅན་པའི་ཆོས་དང་རིག་གཞུང་གི་བསམ་བློ་འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་འགྱུར་བ་གཏོང་རྒྱུའི་འབད་བརྩོན་རིམ་པར་བྱས་ཡོད་ཀྱང་དེ་ལ་དོན་སྨིན་གང་ཡང་བྱུང་མེད་ལ། དེ་ལས་ལྡོག་སྟེ་རྒྱ་རིགས་མང་པོས་བོད་བརྒྱུད་ནང་བསྟན་ལ་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་བཀའ་གནང་ཡོད་པ་དང་། དེ་སྔ་ཡིན་ན་རྒྱ་མིས་ཏཱ་ལའི་ལོག་སྤྱོད་པ་ཟེར་ནས་བཤད་བསྡད་ཡག་རེད་ཅིག་གི་ཆགས་བསྡད་ཡོད་རེད། ད་ད་རེས་ཁ་སང་ཏཱ་ལའི་བླ་མ་ཟེར་ལབ་དུས་ཤེས་ཡོན་ཅན་རུ་ཅིག་ར་འདུག་བརྩི་གི་འདུག་ག་ཨེ་ནི་རྒྱ་རིགས་ནང་ལ་ཅིག་ངས་དེ་བ་ནང་ཆོས་འགྲེལ་བཤད་རྒྱབ་པ་དང་དེ་འདྲ་གི་སྐད་སྐོར་དེ་འདྲ་ལ་ཡ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཆགས་བསྡད་ཤག་གཞི་རྩའི་བཞུགས་སྒར་དུ་རྟེན་གཞི་བྱས་པའི་རིགས་ལམ་སློབ་གཉེར་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཕྱི་ལོ་1973ལོར་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་གསར་འཛུགས་གནང་སྟེ། ཐོག་མར་རྒྱ་གར་བྱང་ཕྱོགས་སུ་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་ཁག་ནས་ཐོན་པའི་དགེ་འདུན་པ་23དང་། ཕྱི་རྒྱལ་བའི་སློབ་མ་དྲུག་གིས་འཛིན་སྐྱོང་གནང་སྟེ། སློབ་གྲྭའི་མིང་དུ་མཚན་ཉིད་སློབ་གྲྭ་ཞེས་མཚན་འདོགས་གནང་། ཐོག་མར་སློབ་གྲྭའི་ནང་དགེ་ལུགས་པའི་སློབ་གཉེར་ཤས་ཆེར་གནང་ཡོད་ཀྱང་། རིམ་པས་སློབ་ཞུགས་པ་ཇེ་མང་དུ་ཕྱིན་པ་དང་། བསླབ་གཞི་ཡང་འཐུས་ཚང་དུ་བཏང་སྟེ། དེ་སྔའི་སློབ་གྲྭ་དེ་བཞིན་སློབ་གཉེར་ཁང་གི་ངོ་བོར་གྱུར་ནས། མཚན་ལའང་རིགས་ལམ་སློབ་གཉེར་ཁང་ཞེས་མཚན་བསྒྱུར་གནང་སྟེ། ད་ལྟའི་ཆར་མི་རིགས་དང་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་རིས་མེད་སློབ་གཉེར་གནང་ས་ཞིག་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།